ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2026ཟླ་བ་4པའི་ཚེས་14གཟའ་མིག་དམར་ཡིན། འཛམ་གླིང་ཤེས་རྟོགས། Tibet Global Insights གི་ཉིན་རེའི་གསར་འགྱུར་ལ་གསན་གཟིགས་གནང་བར་དགའ་བསུ་ཞུ། གསར་འགྱུར་ལས་ཁུངས་ཁག་གིས་གནས་ཚུལ་སྤེལ་བར། ད་རིང་ཡང་དཀྱིལ་ཤར་ས་ཁུལ་ལ་མུ་མཐུད་ཛ་དྲག་གནས་སྟངས་ཆགས་བཞིན་ཡོད། ཨ་རིའི་སྲིད་འཛིན་ཊྲམ་གྱིས་ཨི་རན་དང་མཉམ་དུ་གྲོས་མཐུན་བཞག་ཐུབ་པའི་རྟགས་མཚན་ཡོད་སྐོར་བཤད་ཀྱང་། ཨ་རིའི་མཚོ་དམག་གིས་ཨི་རན་གྱི་མཚོ་ལམ་ད་དུང་བཀག་སྡོམ་བྱེད་བཞིན་ཡོད་པས། འཛམ་གླིང་གི་ནུས་པའི་ཨེ་ནར་ཇིའི་ཁྲོམ་རར་འགྱུར་བ་ཆེན་པོ་ཐེབས་ཀྱི་ཡོད་པ་རེད། དེ་བཞིན་རྒྱ་གར་ནང་གི་བི་ཧར་མངའ་སྡེའི་སྤྱི་ཁྱབ་འགན་འཛིན་ནི་ཏིཤ་ཀུ་མར་གྱིས་ལས་གནས་ནས་དགོངས་པར་ཞུ་རྒྱུ་ཡིན་པ་དང་། ཡང་ཁེ་ན་ཌའི་ནང་མཱག་ཀེར་ནི་ཡི་སྲིད་གཞུང་ལ་རྒྱལ་ཁ་ཐོབ་པ། ཨ་རིའི་ནང་གི་མིས་བཟོས་རིག་ནུས་བཟོ་ལས་ཁང་ཨོ་པན་ཨེ་ཨའི་ཡི་སྤྱི་ཁྱབ་འགན་འཛིན་སེམ་ཨལ་ཊ་མན་ལ་སྲོག་སྐྱོན་གཏོང་ཐབས་བྱས་པའི་གནས་ཚུལ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་གསན་རོགས་གནང་། རྒྱལ་སྤྱིའི་ནང་གི་གནས་ཚུལ། དེ་རིང་གི་གསར་འགྱུར་གཙོ་བོ་ནི། དཀྱིལ་ཤར་ས་ཁུལ་དུ་གནས་སྐབས་དམག་མཚམས་འཇོག་རྒྱུའི་གྲོས་མཐུན་དེ་ཟླ་བ་4པའི་ཚེས་21ཉིན་རྫོགས་ལ་ཉེ་བ་ཡིན་སྟབས། ཉམས་ཞིབ་པ་རྣམས་ཀྱིས་སེམས་ཁྲལ་བྱེད་བཞིན་ཡོད་པ་རེད་འདུག་སྲིད་འཛིན་ཊྲམ་གྱིས་བཤད་ན། ཨི་རན་གཞུང་གིས་ཨ་རི་དང་མཉམ་དུ་གྲོས་མོལ་བྱེད་འདོད་ཡོད་པའི་རྣམ་པ་བཏོན་ཡོད་ཟེར། འོན་ཀྱང་། Associated Press གིས་གནས་ཚུལ་སྤེལ་བར་བྱས་ན། ད་ལྟའི་ཆར་ཨ་རིའི་མཚོ་དམག་གིས་ཧུར་མུཛ་མཚོ་ལམ་དོག་པོ་དེ་བཀག་སྡོམ་བྱེད་རྒྱུ་མཚམས་འཇོག་བྱས་མེད་པའི་གནས་ཚུལ་སྤེལ་འདུག་མཉམ་དུ་ཨ་རི་དང་ཡུ་རོབ་མཐུན་ཚོགས་བར་ལྟ་བ་མི་མཐུན་པ་བྱུང་བཞིན་ཡོད་པ། The Guardian གིས་གནས་ཚུལ་སྤེལ་བར་ལྟར་ན། ཡུ་རོབ་ཀྱི་འགོ་ཁྲིད་ཚོས་ཨ་རིའི་བྱེད་སྟངས་དེ་ཡུ་རོབ་ཀྱི་ནུས་པ་ཨེ་ནར་ཇིའི་བདེ་འཇགས་ལ་གནོད་ཀྱི་ཡོད་པའི་སེམས་འཚབ་བྱེད་བཞིན་ཡོད། ཡང་། Lloyd's List གིས་གནས་ཚུལ་སྤེལ་བར། མཚོ་ལམ་བཀག་སྡོམ་བྱས་པའི་རྐྱེན། མཚོ་ཐོག་ཏུ་ཡོད་པའི་གྲུ་གཟིངས་གཏོང་མཁན་དང་ལས་བྱེད་སྟོང་ཕྲག་མང་པོས་དཀའ་ངལ་ནང་ལྷག་ཡོད་པ་དང་། རྒྱ་མཚོའི་མཚོ་ཐོག་སྒྲིག་འཛུགས། The International Maritime Organization གིས་ས་ཁུལ་དེའི་ནང་བཀག་སྐྱོད་བྱས་པའི་གྲུ་གཟིངས་གཏོང་མཁན་དང་ལས་བྱེད་སྟོང་ཕྲག་མང་པོའི་བདེ་འཇགས་ཐད་ཉེན་བརྡ་བཏང་ཡོད། མུ་མཐུད་བཀག་སྡོམ་འདི་བྱས་ན། དེས་རྒྱུན་ལྡན་གྱི་ལས་བྱེད་པ་བརྗེ་རེས་དང་། ཛ་དྲག་གི་གནས་སྤོས་བྱས་པ་དེ་ཧ་ལམ་བྱེད་ཐབས་མེད་པར་བཟོས་པས། ལྷོ་ཁར་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་རྒྱུ་ཡིན་པ་རེད་འདུག་ནས་བྱང་ཨ་རིའི་ཕྱོགས་ཀྱི་གསར་འགྱུར་ལ་གཟིགས་ན། དེ་རིང་ཨ་རིའི་ནང་གི་མིས་བཟོས་རིག་ནུས་བཟོ་ལས་ཁང་ཨོ་པན་ཨེ་ཨའི་ཡི་སྤྱི་ཁྱབ་འགན་འཛིན་སེམ་ཨལ་ཊ་མན་ལ་སྲོག་སྐྱོན་གཏོང་རྩིས་བྱས་པའི་དོན་རྐྱེན་ཚབས་ཆེན་ཞིག་བྱུང་ཡོད་པས། NBC News གིས་གནས་ཚུལ་སྤེལ་བར་བྱས་ན། མི་ཞིག་གིས་སེམ་ཨལ་ཊ་མན་གྱི་སྡོད་ཁང་ལ་མེ་འབར་རྒྱུ་ཡོད་པའི་ལག་ཆ་ཞིག་བེད་སྤྱོད་གཏོང་ནས་ཁོང་གི་སྡོད་ཁང་གི་ནང་གཡུག་ཐབས་བྱས་པའི་ཉེས་འཛུགས་འོག་བཀག་ཉར་བྱས་ཡོད་པ་རེད་འདུག་ཁེ་ན་ཌའི་ནང་གནས་ཚུལ། སྲིད་བློན་མཱརཀ་ཀར་ནི་ཡིས་ལི་པེ་རལ་ཚོགས་པར་གྲོས་ཚོགས་ནང་རྐུབ་བཀྱག་172ཐོབ་སྟེ་གཞུང་སྟོབས་ཆེན་ཞིག་ཆགས་ཡོད་པ་རེད། གསར་ཁང་The Guardian གིས་གནས་ཚུལ་སྤེལ་བར་ལྟར་ན། ཁོང་གིས་2029བར་གཞུང་འཛིན་རྒྱུ་ཡིན་པ་རེད། ཁེ་ན་ཌའི་ནང་གི་སྲིད་བློན་མཱརཀ་ཀར་ནི་ལགས་ཀྱི་གཞུང་འཛིན་ཚོགས་པས་བརྒྱ་ཆ་མང་ཤོས་ཀྱི་རྒྱལ་ཁ་དངོས་སུ་ཐོབ་འདུག་ཨོན་ཊོ་རི་ཡོ་དང་ཀུ་པེག་མངའ་སྡེའི་ནང་དམིགས་བསལ་འོས་བསྡུ་བྱས་པའི་དེའི་ནང་ཁོང་གིས་ལི་པེ་རལ་ཚོགས་པར་རྒྱལ་ཁ་ཐོབ་ནས་ད་ལྟ་གྲོས་ཚོགས་ནང་ཡང་172བྱུང་ཡོད་པ་རེད། དེས་ག་རེ་སྟོན་གྱི་ཡོད་ཟེར་ན། ཕྱི་ལོ་2029བར་ཁོང་གིས་ཕྱོགས་འགལ་ཚོགས་པའི་རྒྱབ་སྐྱོར་ལ་མ་བལྟས་པར་རང་གི་ངོས་ནས་གཞུང་སྐྱོང་ཐུབ་ཀྱི་ཡོད་པའི་དབང་ཆ་ཆ་ཚང་ཐོབ་ཡོད་པ་རེད། The Guardian གསར་ཁང་གིས་བཤད་པ་ལྟར་ན། སྲིད་བློན་ཁོང་གིས་དབང་ཆ་དེ་བེད་སྤྱོད་བཏང་སྟེ། ད་ལྟ་འགྲོ་བཞིན་པའི་ཨ་རིའི་སྲིད་འཛིན་ཊྲམ་གཞུང་དང་ཁེ་ན་ཌའི་བར་གྱི་ཚོང་འབྲེལ་རྩོད་རྙོག་ལ་གདོང་ལེན་བྱེད་རྒྱུ་དང་། ཁེ་ན་ཌའི་ནུས་ཤུགས་ཨེ་ནར་ཇི་ཕྱིར་ཚོང་བྱེད་རྒྱུའི་ལས་གཞི་ཁག་མགྱོགས་རུ་གཏོང་རྒྱུའི་འཆར་གཞི་ཡོད་པ་རེད་འདུག་རྒྱ་གར་ནང་གི་གནས་ཚུལ། རྒྱལ་ས་ལྡི་ལི་གསར་པ་ནས་གནས་ཚུལ་ཐོན་པར་ལྟར་ན། བི་ཧར་མངའ་སྡེའི་ནང་སྲིད་དོན་གྱི་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་འདུག་བི་ཧར་གྱི་སྤྱི་ཁྱབ་བློན་ཆེན་ལོ་མང་བྱས་པའི་ནི་ཏིཤ་ཀུ་མར་ལགས་ཀྱིས་དེ་རིང་རང་གི་ལས་གནས་ནས་དགོངས་ཞུ་ཞུ་རྒྱུ་ཡིན་པ་རེད་འདུག The Hindu གསར་ཁང་གིས་བཤད་པ་ལྟར་ན། དེ་ནི་བི་ཧར་མངའ་སྡེའི་ལོ་རྒྱུས་ནང་གི་འགྱུར་བ་གལ་ཆེན་ཞིག་རེད། གང་ཡིན་ཟེར་ན། དེས་བི་ཧར་ནང་ཐེངས་དང་པོའི་ཆབ་སྲིད་ཚོགས་པ་བི་ཇེ་པི་ཡིས་སྣེ་ཁྲིད་པའི་གཞུང་ཞིག་འཛུགས་རྒྱུའི་ལམ་ཁ་ཞིག་བཟོ་བཞིན་ཡོད་པ་རེད། དེ་མ་ཟད་འགྱུར་བ་དེ་མ་འོངས་པར་འོས་བསྡུའི་གནས་བབ་ལ་ཡང་རྐྱེན་ཆེན་པོ་ཐེབས་སྲིད་པ་རེད་ཅེས་གསུངས་འདུག་ཡུ་རོབ་ནང་གི་གནས་ཚུལ། ཡུ་རོབ་ཁུལ་དུ་འགྲིམ་འགྲུལ་འགོག་རྐྱེན། དེ་རིང་ཧྥ་རན་སི་དང་འཇར་མ་ནི། སྦེལ་ཇམ། ཧོ་ལན་བཅས་ཀྱི་མེ་འཁོར་ཞབས་ཞུ་ཁག་རྒྱུན་ལྡན་མ་ཡིན་པར་འགོར་འགྱངས་ཡང་ན་ཌི་ལེ་ཡོད་པ་རེད་འདུག་ལྷག་པར་དུ་ཧྥ་རན་སི་གི་པེ་རིས་དང་ཧོ་ལན་གྱི་ཨེམ་སི་ཊར་ཌམ་གྱི་མེ་འཁོར་འབབ་ཚུགས་ཆེན་པོ་ཁག་ནི་ཧ་ཅང་གི་ཟིང་ཆ་ཆེན་པོ་ཡོད་པ་རེད་འདུག་དེའི་རྒྱུ་མཚན་གཙོ་བོ་ནི་ས་མཚམས་སུ་དོ་དམ་ཞིབ་བཤེར། Border Control། གསར་པ་བཟོས་པ་དེ་དང་འཕྲུལ་ཆས་ཀྱི་དཀའ་ངལ་ཁ་ཤས་ལ་བརྟེན་ནས་བྱུང་བ་རེད་འདུག་ཁྱེད་རང་གིས་དེ་རིང་འགྲིམ་འགྲུལ་བྱེད་ཀྱི་ཡོད་ན་རྒྱང་རྒྱུ་དང་ སྡོད་ཡུན་རིང་བ་ཡོད་སྲིད་པས་སྔ་ས་ནས་གྲ་སྒྲིག་གནང་དགོས། གཞན་ཡུ་རོབ་ནང་གི་གནས་ཚུལ། ཡུ་རོབ་ནང་འཚོ་བའི་འགྲོ་སོང་ཆེ་རུ་འགྲོ་བཞིན་ཡོད་པ། འཇར་མ་ནི་གཞུང་གིས་རླངས་འཁོར་སྣུམ་གོང་བཅག་ཐབས་བྱེད་ཀྱི་ཡོད་པ། ཧྥ་རན་སི་ནང་2027ལོའི་སྲིད་འཛིན་འོས་བསྡུའི་སྐོར་དཔལ་འབྱོར་གྱི་བགྲོ་གླེང་འགོ་འཛུགས་བཞིན་ཡོད་པ་རེད་འདུག་ཤར་ཨེ་ཤེ་ཡའི་ནང་གསར་འགྱུར་ཁག་ཅིག་དེ་རིང་སོལ་ནང་སྲིད་དོན་གྱི་མཐུན་ལམ་གསར་པ་ཞིག་བཟོས་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་ལི་ཇེ་མི་ཡོང་ལགས་དང་པོ་ལན་གྱི་སྲིད་བློན་ཌོ་ནལ་ཏུ་སི་རྣམ་གཉིས་བར་ཁྱོན་ཡོངས་འཐབ་ཇུས་གྲོགས་པོའི་འབྲེལ་བ། Comprehensive Strategic Partner གྱི་ཆིངས་ཡིག་ཅིག་ལ་མཚན་རྟགས་བཀོད་ཡོད་པ་རེད་འདུག Asia News Network གིས་གནས་ཚུལ་སྤེལ་བར་ལྟར་ན། རྒྱལ་ཁབ་དེ་གཉིས་ཀྱི་སྲུང་སྐྱོབ་དང་ནུས་ཤུགས་ཨེ་ནར་ཇི་གི་ལས་དོན་ཐོག་མཉམ་ལས་ཡག་རུ་གཏོང་རྒྱུའི་དམིགས་ཡུལ་དང་། ད་ལྟའི་ཨི་རན་དང་ཨ་རིའི་བར་གྱི་རྩོད་རྙོག་ལ་བྱུང་བའི་དཔལ་འབྱོར་གྱི་དཀའ་ངལ་དང་ལྷིང་འཇགས་མེད་པའི་གནས་སྟངས་ལ་འགོག་ཐབས་བྱེད་བཞིན་ཡོད་པ་རེད་ཅེས་གསུངས་འདུག་ཡང་ཤར་ཨེ་ཤི་ཡའི་རྒྱ་ནག་ནང་གསར་འགྱུར་གཅིག་ནི། རྒྱ་ནག་གཞུང་གིས་ཝིཏ་ནམ་དང་མཉམ་དུ་ནུས་པ་ཨེ་ནར་ཇིའི་བདེ་འཇགས་སྐོར་ལ་གྲོས་མོལ་བྱེད་བཞིན་ཡོད་པ་རེད་འདུག The Straits Times གནས་ཚུལ་སྤེལ་བར་ལྟར་ན། ཁོ་ཚོས་དཀྱིལ་ཤར་ས་ཁུལ་གྱི་རྙོག་དྲ་དེའི་དབང་གིས་སྣུམ་ལམ་གཞན་དག་འཚོལ་ཐབས་བྱེད་ཀྱི་ཡོད་པ་རེད་ཅེས་གསུངས་འདུག་ཅེས་གནས་ཚུལ་ཕྱོགས་བསྡུས་བྱས་ན། དཀྱིལ་ཤར་ས་ཁུལ་དུ་མུ་མཐུད་ཛ་དྲག་གནས་སྟངས་ཡོད་པ། རྒྱ་གར་ནང་གི་བི་ཧར་མངའ་སྡེའི་བློན་ཆེན་ནི་ཏིཤ་ཀུ་མར་གྱིས་ལས་གནས་ནས་དགོངས་པ་ཞུ་རྒྱུ་ཡིན་པ། ཁེ་ན་ཌའི་ནང་མརཀ་ཀར་ནི་ཡི་སྲིད་གཞུང་ལ་རྒྱལ་ཁ་ཐོབ་པ། ཨ་རིའི་ནང་གི་མིས་བཟོས་རིག་ནུས་བཟོ་ལས་ཁང་OpenAI གི་སྤྱི་ཁྱབ་འགན་འཛིན་ལ་སྲོག་སྐྱོན་གཏོང་ཐབས་བྱས་པ་བཅས། དེ་རིང་གི་འཛམ་གླིང་ཤེས་རྟོགས་Tibet Global Insights གི་གནས་ཚུལ་ཞུས་ཟིན་པ་ཡིན། ད་རིང་གི་གནས་ཚུལ་མཁོ་སྤྲོད་བྱེད་ས་རྣམས་ནི། The Associated Press, Asian News Network, Reuters, The Guardian, NBC News, The Hindu, NATO, The Official Press Office, Lloyd's List, The Straits Times བཅས་ཡིན། སང་ཉིན་ཡང་ཉིན་རེའི་གསར་འགྱུར་གསན་གཟིགས་ཡོང་བར་ཞུ།